ལགས་སོ། ད་དེ་ནས་དེ་རིང་འདི་ན་ང་རང་ཚོ་ལྡེ་ར་ལྡུན་གྱི་ས་གནས་དབུ་འཛིན་ལགས་རེད། ད་ནང་བཞིན་བདེ་སྐྱིད་གླིང་གི་ལས་བྱེད་རྣམ་པ་རེད། ཨ་ནི་གླིང་ཚང་གཞིས་ཆགས་ཀྱི་ལས་བྱེད་རེད། ད་ནང་བཞིན་སྐུ་ངོ་དྲུང་ཟུར་པ་རེད། ཨ་ནི་དེ་མིན་གྱི་གླིང་ཚང་གཞིས་ཆགས་ཀྱི་མི་མང་ཚང་མ་འདི་དེ་རིང་མཉམ་པོ་འཛོམས་བྱས་ང་ཚོའི་ནང་ཆོས་བགྲོ་གླེང་ཟེར་ན་མི་འདུག་ད་སོ་སོའི་བསམ་ཚུལ་དེ་འདྲ་ཅིག་མར་ཞུ་ཡག་གི་གོ་སྐབས་དེ་འདྲ་བྱུང་བ་རེད། གོ་བྱས་ཙང་འདི་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་སྤྱིར་བཏང་འདི་གོ་སྐབས་དེ་མར་བསྐྲུན་མཁན་དེ་ང་རང་ཚོ་དཔལ་ལྡན་རང་གཞུང་ཆོས་རིག་བཀའ་བློན་གྱི་མར་ཆོས་རིག་བཀའ་བློན་ཟེར་ན་མི་འདུག་ཆོས་རིག་ལས་ཁུངས་ཀྱི་མར་གནང་བཞག་པ་དེ་འདྲ་ཅིག་རེད། བྱས་ཙང་ད་གོ་སྐབས་དེ་འདྲ་ཅིག་དང་ང་རང་ངོས་ནས་ཡང་འདི་ངོར་དགོན་པ་གི་ཚབ་འདྲ་བོ་བྱས་ནས་ཡོང་བ་རེད། དེ་བྱེད་དུས་ཙང་ནས་གཅིག་དེ་ད་གོ་སྒྲིག་གནང་མཁན་འདྲ་བྱས་ན་དངོས་གནས་དྲང་གནས་ཆོས་རིག་ལས་ཁུངས་ཀྱི་གནང་བྱ་རྒྱུ་གཅིག་དང་ཚབ་ཡོང་ས་དེ་ཡང་ངོར་དགོན་པ་འདྲ་གཅིག་ལ་ང་རང་ངོས་ནས་ཚབ་བྱས་བྱས་ན་དེ་འདྲའི་ཞུ་ཤེས་ཡག་ག་རྒྱུ་དེ་འདྲའི་སྐད་ཆ་གང་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ཁོང་རྣམ་པས་གསུངས་སེ་གསུངས་ཡོང་དུས་ཙང་ནས་སླེབས་བཞག་པ་རེད། སླེབས་བཞག་པ་རེད། དེ་ཡིན་ན་ཡང་ད་སྟབས་ཡག་ཤོས་འདྲ་ཅིག་ཟེར་ན་ཅིག་ང་རང་སྐད་ཆ་བཤད་ས་དེ་ང་རང་ཚོ་ནང་ཚོ་དེ་གླིང་ཚང་གཞིས་ཆགས་རེད། དེ་དུས་ཙང་ནས་ནི་སེམས་པ་དེ་བག་ཕེབས་པོ་ཟེར་དགོས་རེད། ག་རེ་ཟེར་ད་སོ་སོ་ཞུ་མ་ཤེས་པ་ཡིན་ན་ཅིག་ནོར་སོང་བ་ཡིན་ན་སྐྱོན་ཟེར་གང་ཡོད་མ་རེད་བསམ་བསམ་གི་ཚོར་བ་བག་ཕེབས་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་གླིང་ཚང་གཞིས་ཆགས་དེ་ང་རང་འདྲ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་སེམས་ཐག་ཉེ་བོ་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན་ང་རང་འདི་ལོ་བཅུ་གྲངས་ཅིག་འདུག་བ་བསྡད་པ་རེད། དེ་བྱེད་དུས་ཙང་ནས་ནམ་རྒྱུན་ཅིག་གཡས་གཡོན་ལ་ད་མང་ཆེ་ཅིག་ཕར་ཚུར་རྒྱུས་ཡོད་ཤ་སྟག་རེད། དེ་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན་གླིང་ཚང་གཞིས་ཆགས་དེ་ཆོས་ལུགས་རིས་མེད་ཀྱི་གཞིས་ཆགས་ཅིག་རེད། དངོས་གནས་དྲང་གནས། གཞིས་ཆགས་འདིའི་ནང་ལོགས་ལ་རྙིང་མ་ཡོད་རེད། ས་སྐྱ་ཡོད་རེད། བཀའ་བརྒྱུད་ཡོད་རེད། བོན་པོ་ཡོད་རེད། བྱས་ཙང་ང་རང་སླེབས་ནས་བཟུང་སྟེ་ཆོས་བརྒྱུད་བར་ལ་ནི་འཆམ་མ་འཆམ་བྱུང་བྱས་ནས་དེ་འདྲའི་གི་སྐད་ཆ་བྱུང་བ་རེད་ཟེར་ད་ལྟ་བར་དུ་མཐོང་མ་མྱོང་། དེ་སྔོན་ལ་ཡང་ཅིག་དེ་འདྲ་བྱུང་རེད་ཟེར་དགོས་ཀྱི་ལོ་རྒྱུས་དེ་འདྲ་གོ་མྱོང་མེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་གླིང་ཚང་གཞིས་ཆགས་དེ་ཆོས་ལུགས་རིས་མེད་ཀྱི་གཞིས་ཆགས་ཅིག་ཁོག་རྒྱ་ཡངས་པོ་ཡོད་མཁན་ཅིག་ཆོས་ལུགས་ཀྱི་ཐོག་ཁ་ལ་སྦུག་སྟོག་པོ་དེ་འདྲའི་མི་བྱེད་མཁན་ཅིག་འཐེན་འཁྱེར་མི་བྱེད་མཁན་གྱི་གཞིས་ཆགས་ཅིག་རེད་ཟེར་ང་རང་ནམ་རྒྱུན་དྲན་གྱི་ཡོད། བྱས་ཙང་དེ་བྱེད་དུས་ཙང་ནས་ང་རང་ངོས་ནས་ཡང་སྐད་ཆ་ཞུ་ཤེས་ལ་མ་ཤེས་ཀྱི་དེ་འདྲ་བྱུང་བ་ཡིན་ན་ཕོག་ཐུག་འགྲོ་ཡག་གི་ཉེན་ཁ་ཡོད་མ་རེད་བསམ་སེམས་བག་ཕེབས་པོ་འདུག་སྐད་ཆ་གཉིས་པ་དེ་ག་རེ་ཡིན་ཟེར་ན། གླིང་ཚང་གཞིས་ཆགས་དེ་ངོར་དགོན་པ་དང་ཨ་ནི་དམ་ཚིག་གི་འོ་ཆུ་ཅན་གྱི་མཆོད་ཡོན་གྱི་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ངས་ང་རང་ངོས་ནས་སྐད་ཆ་ཞུ་ཤེས་མ་ཤེས་བྱུང་བ་ཡིན་ན་རྣམ་པ་ཚོས་འཕྱ་ལད་རྒྱག་གི་མ་རེད། ང་100%ཡིད་ཆེས་ཡོད། སུ་ཡག་གི་ཐབས་ཤེས་མ་བཏང་ན་ད་དེ་སྐད་ཆ་བཤད་སྟངས་འགྲིག་མ་སོང་ཟེར་འཕྱ་ལད་རྒྱག་གི་མ་རེད། དེ་ང་ཡིད་ཆེས་ཡོད། དེ་ནས་སྐད་ཆ་གསུམ་པ་དེ་ག་རེ་ཟེར་ན། གླིང་ཚང་གཞིས་ཆགས་དེ་དངོས་གནས་དྲང་གནས་ཅིག་གཞིས་ཆགས་ནང་ནས་མ་འདྲ་འདྲ་ཅིག་ལ་རྒན་རབས་དེ་ཚོ་དང་ཡིན་དང་ཡིན། གཞོན་སྐྱེས་དེ་ཚོ་ཡང་ཆོས་ཕྱོགས་ལ་དད་པ་ཡོད་མཁན་ཅིག་དང་བ་ཡོད་མཁན་ཅིག་དངོས་གནས་དྲང་གནས་རེད་གོ། དེ་ངས་ང་རང་ཚོ་ཡང་རྒྱུས་ཡོད་ངོས་ནས་རྒྱུས་སྟངས་ཟེར་རྒྱུས་མེད་ངོས་ནས་གཏོང་སྟངས་ཟེར་རྒྱུ་དེ་སྐད་ཆ་དང་མ་རེད། དངོས་གནས་དྲང་པོ་དྲང་བཞག་རེད། ག་རེ་ཟེར་ན་ནམ་རྒྱུན་གཡས་གཡོན་དུ་བ་ལ་ཅིག་ད་དགོན་པ་ཁག་ཆོས་ལུགས་རིས་སུ་མ་ཆད་པའི་དགོན་པ་ཁག་ག་འདྲ་འདྲ་ཅིག་གི་ཅིག་ཆོས་ཕྱོགས་ཀྱི་མཛད་རིམ་ག་འདྲ་འདྲ་ཅིག་བྱས་པ་ཡིན་ན་གླིང་ཚང་གཞིས་ཆགས་མི་མང་དེ་ཚོ་དངོས་གནས་དྲང་གནས་ཨ་རུ་པུ་རུ་བྱས་བྱས་ནས་ཁོ་རང་ཚོ་གི་དང་བླངས་བྱས་བྱས་ག་རེ་ཡིན་ན་ཞབས་ཏོག་ཞུ་གི་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་ཆོས་ཕྱོགས་ནས་ཅིག་ང་རང་ཆོས་བཤད་བྱེད་ཤེས་ལ་མ་ཤེས་ཅིག་བཤད་བསྡད་པ་ཡིན་ན་མང་པོ་ཅིག་གིས་ཅིག་དག་སྣང་སྒོམ་བྱས་ནས་ཉན་བསྡད་ཀྱི་རེད་བསམ་ང་རང་དངོས་གནས་དྲང་གནས་ཡིད་ཆེས་བྱེད་ཀྱི་ཡོད། བྱས་ཙང་རྒྱུ་མཚན་དེ་འདྲའི་ཁ་ཤས་ཅིག་ལ་བརྟེན་བྱས་ནས་ད་ང་རང་མ་སྐད་ཆ་དེ་ཕྱི་གསང་ནང་གསང་བྱས་བྱས་ནས་སོ་སོས་གང་དྲན་པ་དེ་མར་ཞུ་བཞག་པ་ཡིན་ན་གནད་འགག་ཟེར་ཡོད་མ་རེད། ཉེན་ཁ་ཟེར་ཡོད་མ་རེད། ཕོག་ཐུག་ཟེར་འགྲོ་གི་མ་རེད་ཟེར་ད་ང་རང་ངོས་ནས་དེ་འདྲ་ཅིག་ཚོར་བ་ཡོང་གི་ཡོད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ངས་ང་རང་གང་ཤེས་ཤེས་དེ་མར་ཞུ་བཞག་གི་རེད་བ། ཨ་ནི་ད་ངས་ཞུ་ཡ་དེ་ད་ནང་ཆོས། ད་ནང་ཆོས་ངོ་སྤྲོད་མར་ཞུ་དགོས་ཀྱི་ཡོད་རེད། སྤྱིར་བཏང་ནང་ཆོས་རྒྱ་ཆེན་པོ་འདྲ་ཅིག་བཤད་བཞག་པ་ཡིན་ན་མགོ་རྙོག་པོ་རེད། གཏིང་ཟབ་པོ་རེད། དེ་ནས་ཉོབ་ཏོ་འདྲ་ཅིག་ཡང་ཡོད་རེད་ཧ་ལམ། དེ་འདྲ་བྱེད་དུས་ཙང་ནས་གང་གོ་བདེ་བདེ་འདྲ་ཅིག་ཨ་ནི་མར་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྐད་ཆ་དེ་ལ་སྐད་ཆ་སྡེ་ཚན་གཉིས་རེ་བྱས་ནས་ཞུ་བ་ཡིན། དང་པོ་དེ་ཕོ་གསར་མོ་གསར་ཟེར་དགོས་རེད་བ། ད་གཞོན་སྐྱེས་དེ་ཚོ་ལ་སྐད་ཆ་དང་པོ་དེ་ཞུ་བ་ཡིན། གཉིས་པ་དེ་རྒན་རབས་རྣམ་པ་ལ་ཞུ་བ་ཡིན། ད་དེ་ཡང་གཙོ་བོ་གཙོ་བོ་བྱས་བཞག་རེད་མ་གཏོགས་པ་གི་ད་གཞོན་སྐྱེས་ལ་ཞུ་བཞག་པ་དེ་ཚོ་རྒན་རབས་རྣམ་པ་གིས་ཉན་ཆོག་གི་རེད། ལག་ལེན་བསྟར་ཆོག་གི་རེད། ཆབ་དེ་ག་རང་ཐོག་ལ་ནི་གོ་བ་ལེན་ཆོག་གི་རེད། ཡིན་ད་ཡིན། ད་སྐད་ཆ་དང་པོ་དེ་ངས་ག་འདྲ་ཅིག་ལ་མར་འགོ་ཚུགས་ཡིན་ཟེར་ན། སྐྱབས་འགྲོ་ནས་སྤྱིར་བཏང་ད་ང་རང་དེ་ ཆོས་བཤད་བྱེད་ཡག་ཅིག་ཡོང་དུས་ཙང་ནས་རྟེན་འབྲེལ་ལ་རྩིས་བྱས་ནས་སྐྱབས་འགྲོ་ནས་མར་འགོ་བཙུགས་པ་ཡིན། སྐྱབས་འགྲོ་ཟེར་ཡག་དེ་སྤྱིར་བཏང་ནང་པ་སངས་རྒྱས་པ་གི་ཆ་བཞག་བཞག་པ་ཡིན་ན། ཆོས་ཀྱི་རྒྱ་སྒོ་འདྲ་བོ་ཅིག་རེད། སྒོ་ནང་ནས་ཡར་འཛུལ་ས་ད་ཁང་པ་ནང་ནས་ཡར་འཛུལ་ས་གི་སྒོ་ཆེན་འདྲ་བོ་ཅིག་རེད་སྐྱབས་འགྲོ་ཟེར་དེ། བྱས་ཙང་སྐྱབས་འགྲོ་དེ་རྨང་གཞི་རེད། སྒོ་ཆེན་རེད། གལ་ཆེ་ཤོས་རེད། ཧ་ལས་པའི་གི་རྨང་གཞི་ཅིག་རེད། དེ་འདྲ་བྱེད་དུས། སྐྱབས་འགྲོ་ཟེར་ཡ་དེ་ལ་སྤྱིར་བཏང་རྒྱ་ཆེན་པོ་བཤད་ན་རྒྱ་ཆེན་པོ་བཤད་ཡ་ཡོད་རེད། གོ་བདེ་བོ་བཤད་ན་གོ་བདེ་བོ་བཤད་ཡ་ཡོད་རེད། བྱས་ཙང་ད་ལྟ་འདི་ནས་མར་ཞུ་ཡ་དེ་ངས་མདོར་བསྡུས་ཅིག་ཞུ་གི་ཡིན། ཨ་ནི། སྐྱབས་འགྲོ་ཟེར་ཡོང་དུས་ཙང་ནས་ཨ་ནི། རྒྱུ་ག་རེ་ལ་བརྟེན་ནས་སྐྱབས་སུ་ཕྱིན་པ་རེད། ཨ་ནི། འབྲས་བུ་ག་རེ་རེད། དེ་ནས་ད་སྐྱབས་འགྲོ་དེ་ལ་ཡང་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་སྐྱབས་འགྲོ་ཟེར་ནས་བཤད་ཡ་ཡོད་རེད། ད་དེ་ཚོའི་གྲས་དེ་རྒྱུ་ལ་གཞི་བཞག་བྱས་ནས་ནི་ཁྱད་པར་ཕྱེ་གི་ཡོད་རེད། སྐྱེས་བུ་ད་ལྟ་ཐ་མ་ཟེར་ན་ད་སྐྱེས་བུ་ཆུང་གི་སྐྱབས་འགྲོ་ཟེར་ཡོང་དུས་ཙང་ནས་ཨ་ནི། ཚེ་ཕྱི་མ་ལ་སོ་སོ་ཅིག་ད་ཐར་པ་དང་དེ་མིན་ན་ལྷ་དང་མིའི་གོ་འཕང་ཐོབ་ཡག་གི་དེ་འདྲའི་ཆེད་དུ་སྐྱབས་སུ་འགྲོ་མཁན་ཅིག་དེ་ནས་སྐྱེས་བུ་འབྲིང་ཟེར་ཡོང་དུས་ཙང་ནས་བློ་ཁོག་དེ་ལ་ཆེས་སུ་ཆེད་དུ་དེ་ཚོ་ཨ་ནི་འཁོར་བ་འདི་ལ་ཨ་ནི་མུ་མཐུད་དུ་ད་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ཨ་ནི་དེ་འདྲའི་གི་སྡུག་བསྔལ་མ་མྱོང་བ་ཞིག་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ཆེད་དུ་སྐྱབས་སུ་འགྲོ་མཁན་ཅིག་ཨ་ནི་གཞན་དག་ཅིག་དེ་སེམས་ཅན་ཐམས་ཅད་ད་འཁོར་བ་འདི་ནས་ཡར་ཅིག་ཐར་ཡག་གི་ཆེད་དུ་འཁོར་བ་ལས་སྡུག་བསྔལ་ལས་སྐྱབས་ཡག་གི་ཆེད་དུ་སྐྱབས་སུ་འགྲོ་མཁན་བྱས་ཙང་སྐྱབས་འགྲོ་ཟེར་ནས་ཁོ་དེ་འདྲའི་གི་རིམ་པ་འགྲོ་གསུམ་ཅིག་ཡོད་རེད། ད་དཀོན་མཆོག་གསུམ་ལ་ཡར་དེ་འདྲའི་སྐྱབས་སུ་ཕྱིན་ཚར་དུས་ཙང་ནས་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་མང་པོ་ཡོད་རེད། ད་དེ་ཕལ་ཆེར་རྒན་རབས་ཕལ་ཆེར་ཧ་གོ་གི་རེད། སྐྱབས་འགྲོ་ཟེར་དེ་ཕལ་ཆེར་ཧ་གོ་གི་རེད། སྐྱབས་འགྲོ་མར་སྐྱོར་དུས་ཡང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་རྣམ་པ་ཚོ་སྐྱོར་གི་ཡོད་རེད་བ། ད་སྐྱབས་སུ་འགྲོ་དུས་ཡང་ང་དཀོན་མཆོག་གསུམ་ལ་དངོས་གནས་དྲང་གནས་རྦད་དེ་བློ་གཏད་ལིང་གེ་བྱས་ནས་སྐྱབས་སུ་འགྲོ་གི་ཡིན་ཟེར་ཡ་དེ་རྣམ་པ་ཚོས་སྐྱབས་སུ་ཕྱིན་ཡོད་རེད། ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་སྐྱབས་སུ་ཕྱིན་ཚར་སོང་བ་ཡིན་ན་ཨ་ནི་སངས་རྒྱས་ལ་སྐྱབས་སུ་ཕྱིན་པ་ཡིན་ན་ཆོས་ད་སྟོན་པ་གཞན་དག་ལ་སྐྱབས་སུ་འགྲོ་ཉན་གི་མ་རེད་ཟེར་ཡ་དགག་པའི་བསླབ་བྱ་དེ་ཚོ་མཁྱེན་གྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཆོས་ལ་སྐྱབས་སུ་ཕྱིན་པ་ཡིན་ན་གནོད་པ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ། དགེ་འདུན་ལ་སྐྱབས་སུ་ཕྱིན་པ་ཡིན་ན་ཨ་ནི་གྲོགས་མུ་སྟེགས་ཅན་དེ་འདྲ་ལ་འགྲོ་རྒྱུ་ཡོད་མ་རེད་ཟེར་དེ་ཚོ་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ངས་འདི་སྐོར་དེ་རྒྱ་ཆེན་པོ་ཞུ་ཤོད་མ་དགོས་པ་ཅིག་ལ་ཨ་ནི་ང་རང་གི་ངོས་ནས་ཚོར་སྣང་ཅིག་ང་རང་གི་ངོས་ནས་ག་རེ་ཟེར་དགོས་རེད། སོ་སོའི་བསམ་ཚུལ་ཅིག་རྣམ་པ་ཚོ་ལ་མར་བརྗེ་ལེན་ཞུ་ཡ། ཡང་བསམ་ཚུལ་དེའི་སྒང་ལ་རྣམ་པ་ཚོས་ཡང་ད་ཐུགས་འདོད་ལ་བབ་པ་དང་མ་བབ་པ་དང་དེའི་སྒང་ལ་དགོངས་ཚུལ་ཡོད་པ་དེ་འདྲ་བྱས་ནས་བགྲོ་གླེང་བྱས་བྱས་ནས་ང་ཚོ་ཤོད་ཆོག་གི་རེད། ད་ནམ་རྒྱུན་ང་རང་ཚོ་མང་ཆེ་བ་གིས་བོད་པའི་སྤྱི་ཚོགས་ནང་ལ་སྐྱབས་འགྲོ་ཟེར་ཡ་དུས་ཙང་ནས་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ཉི་མ་དེ་རིང་ནས་བཟུང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ད་སྐྱབས་སུ་ཕྱིན་ཚར་དུས་ང་ག་རེ་བྱེད་མི་བྱེད་དཀོན་མཆོག་ཁོ་རང་ལག་པར་རག་ལས་རེད། ང་ནི་གཏོར་མ་བཅའ་བྱེད་ཀྱི་ཟན་གཏོར་ནང་བཞིན་གྱི་དཀོན་མཆོག་ལག་པ་ལ་བཞག་བཞག་ཡོད་ད། ད་གཏོར་མ་དཀར་གཏོར་བྱ་གི་ཡོད་དམ་དམར་གཏོར་བྱ་གི་ཡོད། ཡང་ན་ལྟོ་ནང་བཙོང་བྱ་གི་ཡིན་པས་ག་རེ་བྱེད་ཡིན་དཀོན་མཆོག་ཁོ་རང་ལག་པ་རེད། ང་ནི་སྔ་མ་ཡང་ཆང་འཐུང་བསྡད་མཁན་ཅིག་ཡིན། ད་དུང་མུ་མཐུད་ལྷོད་ལྷོད་ཀྱིས་ཆང་འཐུང་བསྡད་མཁན་ཡིན། ང་ནི་ཡང་མིན་ན་སྔ་མ་ནས་གཅིག་གཅིག་ད་གང་ལྟར་དེ་འདྲའི་དུས་ཚོད་འཕྲོ་བརླག་བཏང་བསྡད་བསྡད་མཁན་ཅིག་ད་ལྟ་ཡང་དེ་འདྲ་ཅིག་དུས་ཚོད་འཕྲོ་བརླག་བཏང་བསྡད་མཁན། ང་ག་རེ་བྱེད་མ་བྱེད་དཀོན་མཆོག་ཁོ་རང་ལག་པ་རེད་ཟེར་ནས་དཀོན་མཆོག་ལ་ཞྭ་མོ་ནག་པོ་གཡོག་ཡག་གི་ཅིག་དེ་འདྲ་གི་གོ་བ་ལེན་འགྲོ་མཁན་ག་འདྲ་ཅིག་ཡོད་རེད་ད། དེ་འདྲ་བྱེད་དུས་ཙང་ནས་ང་རང་བསམ་ཚུལ་ཞུས་པ་ཡིན་ན་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དུས་ཙང་ནས་དེ་འདྲ་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དུས་ཙང་ནས་ད་ལྟ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེས་གསུངས་པ་ནང་བཞིན་རེད། རང་མགོ་རང་ཐོན། རང་ཁ་རང་གསོ་ཟེར་ཡག་གི་བཀའ་མོལ་ཅིག་ཡོད་ཨ། འདི་རེད། དཀོན་མཆོག་ལ་སྐྱབས་སུ་ཕྱིན་པ་ཡིན་ན་རང་འགན་རང་ཁུར་འགོ་ཚུགས་དགོས་ཀྱི་རེད། དེ་རིང་དཀོན་མཆོག་ལ་སྐྱབས་སུ་ཕྱིན་པ་ཡིན་ན་ཉི་མ་དེ་རིང་ནས་བཟུང་སྟེ་ཁྱོད་རང་གིས་སོ་སོས་སོ་སོ་འགན་འཁུར་ཡག་གི་ཉི་མ་དེ་རེད། ད་ལྟ་བར་དུ་སོ་སོས་ཨ་རག་བཏུང་བྱས་ནས་ར་བཟི་ལྟོ་ལེན་འདྲ་ཅིག་འགྲོ་བསྡད་མཁན་མི་ཅིག་ཡིན་པ་ཡིན་ན་ཡང་དེ་རིང་ནས་བཟུང་ང་དཀོན་མཆོག་ལ་སྐྱབས་སུ་ཕྱིན་པ་ཡིན། བྱས་ཙང་ད་ནས་བཟུང་ངས་ཨ་རག་བཏུང་ཡག་གི་ངན་ཤེད་དེ་སྤང་གི་ཡིན་ད། ངས་ང་རང་ང་རང་འགན་འཁུར་བྱས་ནས་གང་དྲག་དྲག་བྱས་བྱས་ནས་དངོས་གནས་དྲང་གནས་ཤུགས་རྒྱག་གི་ཡིན་ད། དེ་འདྲའི་གི་ལས་ཀ་འགོ་བཙུགས་ཡག་གི་ཉི་མ་ཅིག་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་ང་ཚོས་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ན་སོ་སོས་སོ་སོའི་རྐང་པ་སྒང་ལ་ལངས་ཡག་གི་འགོ་བཙུགས་པའི་ཉི་མ་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ན་སོ་སོས་སོ་སོའི་ལྟོ་སོ་སོས་ཟ་ཐུབ་ཡག་གི་འབད་བརྩོན་བྱེད་ཡག་གི་འགོ་བཙུགས་པའི་ཉི་མ་དེ་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ན་སོ་སོས་སོ་སོ་འགན་འཁུར་དགོས་ཀྱི་རེད། སོ་སོས་འགན་འཁུར་ཤུགས་རྒྱབ་ཀྱི་གཞི་ནས་ད་དཀོན་མཆོག་གསུམ་ལ་ད་འོ་འདི་ང་མི་གཅིག་རེད། སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གྱི་མི་གཅིག་རེད། ངའི་བསམ་ཚད་འཇོན་གྱི་མི་འདུག་ངའི་སེམས་པ་ནི་མགྱོགས་པོ་རེད། གཟུགས་པོ་ནི་ལྷོད་ལྷོད་རེད། སེམས་པ་གིས་གང་དྲན་པ་འཇོན་གྱི་མ་རེད། དེ་བྱེད་དུས་ད་ཁྱེད་ཀྱིས་ཡང་རོགས་པ་ཅིག་གནང་རོགས་བྱེད། དེ་འདྲའི་གི་སྐྱབས་བཅོལ་ཡ་རེད་མ་གཏོགས་པ་གི་ང་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པ་ཡིན་ད། ང་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་ཚར་ད་ནི་ང་གིས་འབད་རྩོལ་བྱེད་ཀྱི་མེད་ད། ངས་ང་རང་འགན་འཁུར་གྱི་མེད་ད། ད་གཡུག་རྒྱག་གི་ཡིན་ད་ཟེར། ངས་ང་རང་འགན་འཁུར་གི་མེད། དཀོན་མཆོག་ཁོ་རང་ག་རེ་བྱས་ན་བྱས་ཟེར། དེ་དཀོན་མཆོག་ལ་ཞྭ་མོ་ནག་པོ་ཡོད་ཡ་གི་སྐད་ཆ་བཤད་གི་ཡོད་རེད་ད། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། དེ་འདྲའི་འདྲ་ཅིག་བྱས་བསྡད་པ་ཡིན་ན་སྐྱབས་འགྲོ་སྡོམ་པ་ཚར་500་བླངས་བསྡད་པ་ཡིན་ན་འགྱུར་བ་ཟེར་གང་འགྲོ་གི་མ་རེད། དངོས་གནས། དེ་འདྲ་བྱེད་དུས་ཙང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་པའི་ཉི་མ་དེ་ནས་བཟུང་སྟེ་ད་ང་རང་ཚོ་ད་ལྟ་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། རང་ཁ་རང་གསོ་རང་ཁ་རང་གསོས་རང་མགོ་རང་ཐོན་གྱི་འགོ་བཙུགས་དགོས་ཡོད་རེད། དེ་ནས་གཞོན་སྐྱེས་རྣམ་པ་ལ་གཙོ་བོ་ཞུ་ཡ་ཡིན། རང་ཁ་རང་གསོས་དང་རང་མགོ་རང་ཐོན་ཟེར་ཡོང་དུས་ཙང་ནས་གཙོ་བོ་ག་འདྲ་བྱས་ནས་རང་མགོ་རང་ཐོན་ཆགས་དགོས་རེད། ག་འདྲ་བྱས་ནས་རང་ཁ་རང་གསོས་ཆགས་དགོས་རེད། སྤྱིར་བཏང་རང་ཁ་རང་གསོས་ཟེར་ཡོང་དུས་ཙང་ནས་ཁྱིམ་ཚང་གཞན་དག་ལ་ཅིག་ལྟོ་མ་སྤྲད་ཅིག་ང་རང་གཅིག་པུ་ལྟོ་ཕོར་པ་ནང་ལྟོ་དེ་བླངས་བྱས་ནས་རྒྱུག་འགྲོ་ཡ་གི་སྐད་ཆ་དེ་མ་རེད་བ། སོ་སོའི་ལྟོ་ཟ་ཐུབ་པ་མ་ཟད་སོ་སོའི་ནང་མི་སྤུན་མཆེད་གྲོགས་པོ་དེ་ཚོ་ལ་ལྟོ་སྤྲད་ཐུབ་ངེས། རང་མགོ་རང་ཐོན་ཟེར་ཡོང་དུས་ཙང་ནས་ང་རང་མགོ་ཐོན་ཟིན་གཞུག་གུ་ལ་གཞན་དག་གི་མགོ་ལ་རྡོག་རྫིས་བརྒྱབ་བྱས་འགྲོ་ཡ་དེ་འདྲ་མ་རེད་བ། སོ་སོའི་མགོ་ཐོན་པ་མ་ཟད་གཞན་དག་གི་ཡང་ཅིག་སྣེ་ལེན་ག་རེ་ཟེར་རོ། སྣེ་འདྲེན་བྱེད་ཐུབ་ངེས། གཞན་དག་ལ་ཡང་ལམ་སྟོན་བྱེད་ཐུབ་ངེས་དེ་འདྲ་ཅིག་གོ་དགོས་རེད་བ། བྱས་ཙང་དེ་འདྲའི་ཡོང་ཡ་ལ་ག་རེ་དགོས་རེད། ལྷག་པར་དུ་གཞོན་སྐྱེས་རྣམ་པ་རེད་བ། མི་རབས་རྒན་པ་རྣམ་པ་གི་འགྲིག་བསྡད་ཡོད་རེད། དཔེ་ཡག་པོ་དཔེ་མི་སྲིད་ཡག་པོ་བྱུང་བསྡད་ཡོད་རེད། ད་གཞོན་སྐྱེས་རྣམ་པ་གི་ག་རེ་བྱེད་དགོས་རེད། སོ་སོས་སོ་སོ་ལ་ངོ་ཤེས་དགོས་རེད། སོ་སོས་སོ་སོ་ངོ་ཤེས་པ་ལ་ག་རེ་ངོ་ཤེས་དགོས་རེད། སོ་སོ་བོད་རིགས་ཅིག་རེད། སོ་སོ་བོད་པ་ཡིན་པ་ངོ་ཤེས་དགོས་རེད། སོ་སོ་བོད་པ་མ་ཡིན་མདོག་མདོག་ཅིག་ག་ཚོད་སྐྱག་རྫུན་བཤད་པ་ཡིན་ན་ཡང་མི་གཞན་དག་ལ་ད་སྐྱག་རྫུན་བཤད་ཆོག་གི་རེད། ད་དངོས་གནས་དྲང་གནས་སྐྲ་དེ་སེ་ཁྲ་ཕ་ཁྲ་འདྲ་བོ་ཅིག་བཟོ་ཡས་བྱས། དེ་ནས་གོས་ཐུང་ཁྱད་མཚར་འདྲ་ཅིག་གོན་མཁན་ཅིག་སྐད་དང་ཅིག་ར་མ་ལུག་འདྲ་བོ་ཅིག་མཚམས་མཚམས་རྒྱ་སྐད་ཡིན་པའི་འདྲ་མཚམས་མཚམས་དབྱིན་ཇི་སྐད་ཡིན་རྒྱུ་ཆ་ཆོག་འདྲ་བོ་དེ་འདྲ་ཅིག་བརྒྱབ་བྱས་སུ་མིང་དེ་རྒྱལ་པོ་བརྒྱབ་བྱས། ཅིག་ཇོ་ནི་ལབ་ཡ་འདྲ་བོ་དང་ཅིག་འདྲ་མི་འདྲ་མིང་འདྲ་བོ་ཁྱད་མཚར་འདྲ་བོ་བཏགས་མཁན་བྱས། དེ་མི་དེ་ཚོ་ལ་ཡང་ང་བོད་པ་མིན་ཟེར་ལབ་སྐྱག་རྫུན་བཤད་དེ་ན་འགྲིག་གི་རེད་ད། སྐྱག་རྫུན་བཤད་ཆོག་གི་རེད། ཡིན་ན་ཡང་སོ་སོས་སོ་སོ་ལ་ག་དུས་ཡིན་ན་སྐྱག་རྫུན་བཤད་ཐུབ་ཀྱི་མ་རེད་བ། ད་སྙིང་བོ་རང་བོ་ཧ་མ་གོ་ཡ་གི་ན་ཚ་སྡུག་ཅག་འདྲ་བོ་ཅིག་བརྒྱབ་སོང་ན་མ་གཏོགས་སོ་སོས་སོ་སོ་བོད་པ་ཡིན་པ་དྲན་པ་བརྗེད་སྲིད་ཀྱི་མ་རེད་བ། སོ་སོས་སོ་སོ་བོད་པ་ཡིན་པ་ག་དུས་ཡིན་ན་དྲན་གི་རེད་བ། ག་དུས་ཡིན་ན་ཤེས་གི་རེད་བ། སོ་སོ་བོད་པ་རེད་བ། བཀྲུས་ནས་མ་དག་པའི་བོད་པ་རེད་བ། སོ་སོའི་ཁོག་པ་ནང་ན་འགྲོ་བསྡད་ཡོད་ཀྱི་ཁྲག་ཐིགས་པ་རེ་རེ་ནས་བོད་རིགས་ཀྱི་ཁྲག་རེད་བ། སོ་སོ་གི་ཤ་དང་པགས་པ་རུས་པ་རེ་རེ་ནས་བོད་རིགས་ཀྱི་ཤ་ཁྲག་རུས་གསུམ་རེད་བ། བྱས་ཙང་ང་ཚོ་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད། བརྗེད་ཤེས་ཀྱི་མ་རེད། དེ་འདྲ་ཅིག་ན་ཚ་ཅིག་བརྒྱབ་ཡོད་ན་མ་གཏོགས་པ་གི་ག་དུས་ན་དེ་འདྲའི་སོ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 ་ལ་བརྗེད་ཡག་གི་དུས་ཚོད་ཡོད་མ་རེད། དེ་མིན་ཡོང་དུས་ཙང་ནས་རིམ་པས་བྱས་བྱས་ནས་ད་སོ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 ་སྤྱི་ཚོགས་ནང་ལོགས་ལ་མི་གཅིག་གི་འགན་ཁུར་བྱེད་ཐུབ་ཡ་ཟེར་ན་མི་འདུག་བྱེད་སྙིང་བྲོ་ཡག་གི་དུས་ཚོད་ཅིག་སླེབས་ཡོང་དུས་ད་གཞི་ནས་ཚོར་བ་སླེབས་ཀྱི་རེད། ད་ངས་ག་རེ་བྱེད་དགོས་རེད། ད་སོ་སོས་ག་རེ་བྱེད་དགོས་རེད། སོ་སོས་སོ་སོ་ངོ་ཤེས་བྱས་ནས་སོ་སོས་སོ་སོ་སྤོབས་པ་སྐྱེ་འོས་པ་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཡོང་དུས་ཙང་ནས་ད་ལྟ་བར་དུ་སོ་སོ་བོད་པ་མིན་མདོག་མདོག་ཅིག་སྐྱག་རྫུན་ཅིག་བཤད་བྱས་ནས་མི་གཞན་དག་མགོ་སྐོར་བཏང་བྱས་འགྲོ་བསྡད་པ་ཡིན་ན་ཉི་མ་དེ་དུས་ཁྱོད་རང་ལ་བོད་པའི་དྲི་མ་ཟེར་ཡོད་མ་རེད། ཤ་ཁྲག་རུས་གསུམ་དེ་མ་གཏོགས། བྱས་ཙང་དེ་བྱེད་དུས་ད་ལྟ་ནས་ང་རང་ཚོས་སོ་སོ་ག་ནས་ཡོང་འདུག་སོ་སོ་སུ་རེད་འདུག་དེ་ཚོ་ལོ་རྒྱུས་ཡིན་ན་ཤེས་དགོས་རེད། སོ་སོའི་རིག་གཞུང་ཡིན་ན་ཤེས་དགོས་རེད། སོ་སོའི་སྐད་ཡིག་རིག་གནས་ཡིན་ན་ཤེས་དགོས་རེད། ཡིན་གཅིག་མིན་གཅིག་ཤེས་དགོས་རེད། མ་ཤེས་ཐབས་མེད་རེད། ང་རང་ཚོ་སྲོག་རྩ་འདྲ་བོ་དེ་རེད། དེ་ནས་ཅིག་ག་རེ་ཟེར་རོ། མི་གཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མིག་དཔེ་ལྟ་ས་འདྲ་བོ་ཅིག་དང་སྤྱི་ཚོགས་ཀྱི་དེད་དཔོན་འདྲ་བོ་ཅིག་བྱས་འགྲོ་དགོས་ཡོད་ན་ཡིན་གཅིག་མིན་གཅིག་མི་དེ་གི་ཁོག་པ་ནང་ལོགས་ལ་སོ་སོའི་རིག་གཞུང་གི་སྲོག་རྩ་དེ་དགོས་རེད་ད། གལ་སྲིད་མི་གཅིག་གི་ཁོག་པ་གི་ནང་ལོགས་ལ་སོ་སོའི་རིག་གཞུང་གི་སྲོག་རྩ་དེ་མེད་སོང་བ་ཡིན་ན་མི་དེ་ཁོག་པ་སྟོང་པ་རེད། མི་རིགས་གཞན་དག་གི་སྐད་ཡིག་ག་འདྲ་ཅིག་ཤེས་ན་འགྲིག་གི་རེད། འགྲོ་ལུགས་འགྲོ་སྟངས་ག་འདྲ་ཤེས་ན་འགྲིག་གི་རེད། ཡིན་པ་ཡིན་ན་སོ་སོའི་མི་རིགས་ཀྱི་རིག་གཞུང་གི་སྲོག་རྩ་དེ་ཁོག་པ་ནང་ལ་མེད་སོང་བ་ཡིན་ན་མི་དེ་སྟོང་པ་སྟོང་རྐྱང་རེད། མི་དེ་དཔེར་ན་ཀ་བ་ཡོད་ལ་མེད་ཅོག་གི་གུར་ནང་བཞིན་རེད། གཡས་དང་གཡོན་ལ་ཐག་པ་འདྲ་བོ་མང་པོ་ཞིག་བཏགས་བསྡད་པ་ཡིན་ན་ཁོ་ཡར་ལངས་གི་མ་རེད། ཡང་མིན་ན་ཕྱོགས་གཅིག་ནས་དཔེ་བཞག་པ་ཡིན་ན་མི་དེ་ལྒང་ཕུག་དང་གཅིག་པ་གཅིག་རྐྱང་རེད། ཕར་ལྟ་ས་ནས་ཆེན་པོ་འདྲ་ཅིག་ཡོད་རེད། དངོས་གནས་དྲང་གནས་དབུགས་ཀྱིས་བརྒྱངས་བཞག་རེད། དོན་དག་རྡོག་རྡོག་གཅིག་བལྟས་བཞག་པ་ཡིན་ན་སྟོང་པ་སྟོང་རྐྱང་རེད། དབུགས་ཀྱིས་བརྒྱངས་བཞག་རྒྱུ་རེད། གང་གི་ཡོད་མ་རེད། ཁོག་སྟོང་རེད། རླུང་བུ་ག་བ་ནས་བརྒྱབ་ཡོང་ན་ཁྱེར་ཆོག་ཆོག་རེད། དེ་འདྲའི་རང་རེད་ད། སོ་སོའི་སོ་སོ་གི་རིག་གཞུང་གི་སྲོག་རྩ་ཅིག་མེད་སོང་བ་ཡིན་ན་མི་དེ་སྟོང་པ་སྟོང་རྐྱང་རེད། ཡིན་ད་ཡིན་ཨ་ཅང་ཅང་། མི་རིགས་གཞན་དག་གི་སྐད་ཡིག་ཤེས་དགོས་རེད། འགྲོ་ལུགས་འགྲོ་སྟངས་ཤེས་དགོས་རེད། ཡིན་ད་ཡིན། གལ་ཆེན་པོ་རེད། ཡིན་པ་ཡིན་ན་དེ་གི་སོ་སོའི་རིག་གཞུང་གི་ཚབ་ཡོང་གི་མ་རེད། རྩ་བ་ཉིད་ནས་ཡོང་གི་མ་རེད། བྱས་ཙང་དེ་བྱེད་དུས་ཙང་ནས་ཡིན་གཅིག་མིན་གཅིག་སོ་སོའི་རིག་གཞུང་དེ་སྦྱང་དགོས་དེ་གལ་ཆེན་པོ་ཞེ་པོ་རེད། མི་གཅིག་ལ་སོ་སོའི་རིག་གཞུང་གི་སྲོག་རྩ་མེད་སོང་བ་ཡིན་ན་མི་གཞན་དག་གི་ལམ་སྟོན་རྩ་བ་ཉིད་ནས་བྱེད་ཐུབ་ཡག་གི་གོ་སྐབས་ཡོད་མ་རེད། དངོས་གནས་དྲང་གནས་མི་སྟོང་པ་གཅིག་ག་དུས་ནས་མི་གཞན་དག་གི་ལམ་སྟོན་བྱེད་ཐུབ་ཀྱི་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ བོད་པ་གྲངས་ཀ་ཉུང་ཉུང་རེད་གོ། སྤྱིར་བཏང་བོད་པ་ཟེར་ཡོང་དུས་ས་ཡ་6་ཡོད་ཀྱི་ཡས་མས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་འཛམ་བུ་གླིང་གི་བི་ལི་ཡོན་7་སྐད་ཆ་བཤད་ཡོད་རེད་ད། དུང་ཕྱུར་ཆེན་པོ་7་གི་ནང་ལོགས་ལ། དུང་ཕྱུར་7་ཟེར་བ་ཐེར་འབུམ་7་གི་ནང་ལོགས་མིའི་ནང་ལོགས་ལ་སྐད་གྲགས་ཅིག་ཡོད་ན་དེ་ནི་དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་ཡོང་གི་ཡོད་རེད། དེ་ག་རེ་བྱས་ནས་བྱུང་བ་རེད། ང་རང་ཚོ་ལ་ཆོས་དང་རིག་གཞུང་གི་རིག་གཞུང་ཡག་པོ་ཅིག་ཡོད་ཙང་དེ་གི་སྲོག་དེ་ཁོག་པ་ནང་ལ་ཞུགས་ཡོང་བ་ཡིན་ན་མི་དེ་རང་བཞིན་གྱི་ག་རེ་ཟེར་རེད། ཤེས་ཚད་མཐོ་རུ་འགྲོ་གི་རེད། རང་བཞིན་གྱི་མི་དེ་ལྗིད་ཁོག་ཆེ་རུ་འགྲོ་གི་རེད། དངོས་གནས་དྲང་གནས་ཁྱོད་རང་ཚོ་སྤྱིར་བཏང་ནམ་རྒྱུན་ཅིག་ལྟ་དང་། ཅིག་རྒྱལ་ཁབ་མང་པོ་ཡོད་རེད། དེ་འདྲའི་མི་མང་པོ་ཡོང་མཁན་རྒྱལ་ཁབ་མང་པོ་ཡོད་རེད། དུས་ཚོད་འདྲ་བོ་ནང་ལོགས་ལ་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་མི་སྐད་གྲགས་ཅན་ཡོང་གི་འདུག་ཨེ། དེ་འདྲའི་གི་མི་བསམ་བློ་ཆུ་ཚད་མཐོ་བོ་ཅན་ཡོང་གི་འདུག་ཨེ། ཡོང་གི་མ་རེད། དེ་ཚོའི་རྒྱལ་ཁབ་དེ་ཚོའི་གྲས་མང་ཆེ་བ་དེ་གི་རིག་གཞུང་དེ་ཚོ་མི་གཞན་དག་ནས་ཀོ་པི་ཞུ་རྒྱུ་ཟེར་དགོས་རེད། དཔེ་བཤུ་བྱེད་རྒྱུ་འདྲ་བོ་དང་རྗེས་ཟློས་བྱེད་རྒྱུ་འདྲ་བོ་མ་གཏོགས་སོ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 ་ལ་རང་རྐང་ཚུགས་ཀྱི་རིག་གཞུང་ཅིག་ཡོད་མ་རེད། བྱས་ཙང་དེ་བྱས་ནི་རེད། ང་རང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་གི་རིག་གཞུང་། ཐུན་མོང་མ་ཡིན་པ་གི་བོད་པའི་ཆོས་དང་རིག་གཞུང་ཟེར་ན་དངོས་གནས་དྲང་གནས་ད་ང་ཚོ་འདི་ངས་འདི་ཉི་མ་འདི་ཞིག་ཅིག་ཧམ་པ་བྱེད་ཀྱི་མེད་གོ། ང་རང་ཚོ་གི་ཚང་མ་བོད་པ་ཡིན་ཙང་ཡང་ཅིག་སྐྱག་པའི་རང་མདོག་བྱེད་ཀྱི་མེད་གོ། དངོས་གནས་དྲང་གནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་ད་ཚན་རིག་ཡང་ཚུར་འགྲམ་ཆུ་ལྡང་ཡག་གི་དུས་ཚོད། མི་ཚང་མས་ཚན་རིག་ཚན་རིག་ཟེར་ན་ཧང་སང་ཡོད་རེད། ཚན་རིག་གི་ད་ཉི་མ་རེ་རེ་ཡིན་ན་ནང་ཆོས་ལ་ཚུར་འགྲམ་ཆུ་ལྡང་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ཆོས་ལུགས་དེ་འདྲའི་མང་པོ་ཅིག་ཡོད་པའི་ནང་ནས་དངོས་གནས་དྲང་གནས་དེ་འདྲའི་ཆོས་ལུགས་ག་རེ་ཟེར་རུང་མཆོག་ཏུ་གྱུར་པ་ཅིག་རྒྱུ་མཚན་རྗེས་འབྲང་གི་ཆོས་ལུགས་ཅིག་ད་སྟོན་པ་མང་པོ་ཅིག་ཡོད་ནས་དེའི་ནང་ནས་སྟོན་པ་ཡག་ཤོས་དེ་རེད་ད། འཛམ་བུ་གླིང་གི་མི་མཁས་ཤོས་ཅིག་ལ་བརྩི་གི་ཡོད་རེད། དོན་དག་ཏོག་ཏོ་འཛམ་བུ་གླིང་དེ་ཚོ་དེ་འདྲ་ཅིག་བརྩི་བ་དེ་ཞུ་གི་རེད། དེ་ནང་ནས་དེ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དེ་འདྲའི་གི་བཀའ་དང་བསྟན་བཅོས་དེ་ཚོ་ཡོངས་རྫོགས་མ་གི་སྡོམ་གསུམ་གྱི་ད་ག་རེ་ཟེར་ན་རིམ་པ་ནས་བྱས་ནས་ཡ་གི་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་ཡོངས་རྫོགས་ཆ་ཚང་ལ་སྤུས་དག་པོ་ཅིག་ང་རང་ཚོ་བོད་པ་ནང་བཞིན་སུ་གཅིག་ལ་ཡོད་མ་རེད། འདི་དངོས་གནས་དྲང་གནས་ང་ཚོ་ཕྱི་ལོགས་ལ་བཤད་ན་འགྲིག་གི་རེད། ནང་ལོགས་ལ་བཤད་ན་འགྲིག་གི་རེད། འདི་བདེན་པ་བདེན་རྐྱང་རེད། ཁོ་སྐད་ཆ་བདེན་པ་ག་བ་ཡིན་ན་བཤད་ན་འགྲིག་གི་རེད་བ། འདི་དངོས་གནས་དྲང་གནས་རེད་གོ། སྤོབས་པ་སྐྱེ་འོས་པ་རེད། བྱས་ཙང་འདི་ང་ཚོས་ཡིན་གཅིག་མིན་གཅིག་སོ་སོ་གི་ཁོག་པ་ནང་ན་ཡོད་པ་ཅིག་བྱེད་དགོས་རེད། སྲོག་རྩ་འདྲ་བོ་ཅིག་དེ་དེ་ཉར་དགོས་རེད། དེ་ནས་སྐད་ཡིག་གཞན་དག་ག་རེ་ཤེས་པ་ཡིན་ན་ཁྱོད་རང་ཕུན་སུམ་ཚོགས་པའི་ཡན་ལག་ལ་འགྱུར་གི་རེད། དེ་ནས་ཁྱོད་རང་གི་དངོས་གནས་དྲང་གནས་ད་སྤྱི་ཚོགས་ག་བ་ལ་ཕྱིན་པ་ཡིན་ན་ཅིག་སྣེ་འདྲེན་བྱེད་ཡ་འདྲ་བོ་ཅིག་དང་ག་རེ་ཡིན་ན་འགོ་བཙུགས་ཡོང་གི་རེད། དེ་མ་གཏོགས་པ་གི་སོ་སོའི་སྲོག་རྩ་ཁོག་པ་ནང་ལ་མེད་སོང་ཡིན་ན་མི་དེ་རོ་དང་གཅིག་པ་རེད། དངོས་གནས་དྲང་གནས། བྱས་ཙང་དེ་འདྲ་བྱེད་དུས་ཙམ་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་སོ་སོའི་ཆོས་དང་རིག་གཞུང་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། དངོས་གནས་དྲང་གནས་རེད། ད་ལྷག་པར་དུ་གཞོན་སྐྱེས་རྣམ་པ་གིས་ཡིན་གཅིག་མིན་གཅིག་གནང་དགོས་རེད། ད་སོ་སོ་བོད་པ་ཡིན་པ་ངོ་ཚ་སོང་ན་དེ་ནི་ཚར་ཚར་རེད། ཚར་ཚར་རེད་གོ། དངོས་གནས་ཚར་ཚར་རེད། སོ་སོ་བོད་པ་ཡིན་པ་ངོ་ཚ་མཁན་མི་དེ། སོ་སོའི་པ་ཕ་ཨ་མ་ལ་ངོ་ཚ་མཁན་མི་གཅིག་ཆགས་ཀྱི་རེད། སོ་སོའི་གྲོགས་པོ་ཁྱིམ་མཚེས་ལ་ངོ་ཚ་མཁན་མི་གཅིག་ཆགས་ཀྱི་རེད། སོ་སོས་སོ་སོ་ལ་ཚིག་པ་ཟ་མཁན་མི་གཅིག་ཆགས་ཀྱི་རེད། ད་སོ་སོས་སོ་སོ་ལ་ཚིག་པ་ཟ། སོ་སོའི་པ་ཕ་ཨ་མ་ལ་ཚིག་པ་ཟ་བསྡད་མཁན་མི་གཅིག་གིས་སྤྱི་ཚོགས་ནང་ལོགས་ལ་སྣེ་འདྲེན་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་སོ་སོས་སོ་སོ་ལ་ག་དུས་ན་སྤོབས་པ་བྱེད་འོས་པ་རེད། མི་ཚང་མ་ཟེར་གི་མེད། ང་རང་ཚོ་བོད་པ་ཅིག་ཡིན་ན་ཆོས་དང་རིག་གཞུང་འདི་འདྲ་ཅིག་ཡོད་ཚར་དུས་དངོས་གནས་སོ་སོའི་ཁོག་པ་ལ་ཉར་བྱས་ནས་སྤོབས་པ་བྱེད་འོས་པ་རེད། དེ་ང་རྒྱལ་མ་རེད་གོ། ང་རྒྱལ་ཟེར་ན་ཁེངས་དྲེགས་ཁོག་སྟོང་རེད། དེ་སྤོབས་པ་རེད། ནམ་རྒྱུན་ང་རང་ཚོ་གི་དེ་འཇམ་དབྱངས་ཀྱི་བསྟོད་པ་འདོན་དུས་ཙམ་ནས་བློ་གྲོས་སྤོབས་པ་སྣང་བ་རྩལ་དུ་གསོལ་ཟེར་དེ་འདི་སྤོབས་པ་དེ་རེད། འདི་དགོས་ཀྱི་རེད་གོ། དངོས་གནས་དྲང་གནས་དགོས་ཀྱི་རེད། འདི་སྤོབས་པ་བྱེད་འོས་པ་རེད། འདི་ངས་གཞོན་སྐྱེས་རྣམ་པ་ལ་ཞུ་གི་ཡིན། ད་གཙོ་བོ་གཞོན་སྐྱེས་རྣམ་པ་ལ་ཞུ་གི་ཡིན། དེ་ནས་རྒན་རབས་རྣམ་པ་གིས་ད་ཉམས་ལེན་བྱེད་ཆོག་ད་ཆོག་སྤྱིར་བཏང་རྒན་རབས་རྣམ་པ་གིས་སྐྱབས་འགྲོ་དེ་ཚོ་གོ་ཧ་ལས་པ་ཡག་པོ་ཤེས་ཀྱི་རེད། ཞུ་དགོས་ཡ་མེད་པ་ཅིག་རེད། དེ་སྐད་ཆ་སྡེ་ཚན་དང་པོ་དེ། དེ་ནས་སྐད་ཆ་ཚན་པ་གཉིས་པ་དེ་ངས་གཙོ་བོ་དེ་རྒན་རབས་རྣམ་པ་ལ་མར་ཞུ་སྙིང་བྲོ་སོང་།